ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ང་Tibet NYND ནིའུ་ཡོག་རྒྱལ་ས་གི་ཨ་ནི་United Nation མཉམ་འབྲེལ་རྒྱལ་ཚོགས་མ་རེད། མདུན་ནས་ཨ་ནི་ད་ལྟ་འདི་ལྟད་མོ་བཟོ་གི་ཡོད། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། World leaders! Wake up, wake up, world leaders! China lies, people die! China lies, world die! Shame on Chinese government! Stop the genocide in Tibet! Stop the killing in Tibet! Stop the killing in Tibet! What do we want? Free Tibet! སྐད་ཆ་ཟེར་ན། What do we want? Free Tibet! What do we want? Free Tibet! What do we want? Free Tibet! When? Now! When? Now! When? Now! When? China lies, people die! China lies, people die! Shame on CCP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 ! CCP death party! CCP death party! China out of! Tibet now! China out of! Tibet now! China out of Tibet now! China out of Tibet now! China out of Tibet now! Tibet belongs to Tibetans! Tibet belongs to Tibetans! ཨ་ནི་དེ་རིང་འདི་ད་ནིའུ་ཡོག་རྒྱལ་ས་གི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ད་ང་ཚོ་བོད་མི་མང་པོ་ཅིག་རང་དབང་སྒེར་ལངས་ཟེར་བ་རེད། གསུམ་བཅུ་དུས་དྲན་བརྩི་སྲུང་བྱེད་བསྡད་ཡོད་རེད་བ། ཨ་ནི་ཐེངས་འདི་ཁྱེད་རང་གིས་ཅིག་ད་ལྟ་རང་བཙན་ལབ་ཡ་ཅིག་ཡོད་རེད་བ། དེ་སྐོར་ལ་ག་རེ་དྲན་གྱི་འདུག་ཞུ་ཡ་ཡིན། རེད། ད་ང་ཚོ་མི་ག་འདྲས་ཅིག་ནས་ད་ངས་ཏག་ཏག་ཞུ་ཐུབ་ཡོད་ན་ཁ་ཤས། ང་རང་སྒེར་གྱི་ག་རེ་བསམ་གྱི་འདུག་ན། མི་ག་འདྲས་ཅིག་ནས་ཁོ་སེམས་ཅན་ཐམས་ཅད་ད་ཡར་རྒྱས་འགྲོ་ཡ་ལ་མི་དེ་ལ་རང་དབང་དགོས་ར། སེམས་ཅན་ཅིག་ནས་ཁོ་རང་དབང་མེད་ན་བསྡམས་བཞག་ན་ཁོ་ལ་དཀའ་ངལ་ཡོད་ར། དེ་ནང་བཞིན་ང་རང་ཚོ་བོད་པ་ག་འདྲས་ཅིག་ནས་ད་རང་དབང་དེ་རག་ཐུབ་ཡ་དེ་གནད་འགག་ཆེ་ཤོས་ཤིག་རེད་བསམ་གྱི་འདུག་ད་དེ་ཡང་འཐབ་རྩོད་དེ་ད་སྐབས་དང་དུས་ལ་མི་རེ་རེ་གི་བསམ་བློ་བཏང་སྟངས་མ་འདྲ་བ་ཅིག་རེད་བསམ་གྱི་འདུག་སྒེར་གྱི་རང་བཙན་ལབ་ཡ་དེ་དངོས་གནས་ཁོ་རང་མི་རེ་རེ་ལ་དཔེ་གནད་འགག་ཆེ་ཤོས་ཅིག་རེད་བསམ་གྱི་འདུག་འཛམ་གླིང་འདི་ལ་ད་མི་གཅིག་པོ་མ་རེད། སེམས་ཅན་ཡིན་ནའི། Freedom! We want free Tibet! We want justice! ཨ་ནི་ཁྱེད་ལ་ངས་དྲི་བ་ཅིག་བཏང་ཡིན། དྲི་བ་དེ་འདི་ཡིན། ད་ལྟ་ང་ཚོ་ད་རིང་འདི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་རྩོད་རྒྱུ་དེ་རང་བཙན་རྩོད་སྡོད་ཀྱི་ཡོད་རེད། དེ་ཡིན་དུས་ད་རང་བཙན་ཟེར་ཡ་དེ་ང་རང་ཚོ་བོད་པ་ལ་མ་འོངས་པ་ཁྱེད་ཀྱིས་ག་རེ་དགོངས་ཀྱི་འདུག་རག་གི་རེད་རག་གི་མ་རེད། ཨ་ནི་དེ་སྐོར་ལ་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་ང་ཚོ་བོད་མི་ས་ཡ་དྲུག་གི་ཐོབ་ཐང་དེ་རང་བཙན་རེད། དེ་ནས་ད་ལྟ་དུས་ཚོད་ཉག་ཕྲ་བོ་ཅིག་ཁོ་ཚོ་སྐྱབས་བཅོལ་སླེབས། བོད་ལ་ལྷག་རྒྱ་མི་གི་བཙན་དབང་འོག་ལ་བསྡད་དགོས་པ་དེ་ཚོ་ཆགས་ཡོད་རེད། ཡིན་ནའང་ད་ང་རང་ཚོ་དེ་ནས་བྱས་ན་ལོ་63་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ལ་སེམས་ཤུགས་ཆག་དགོས་ཡོད་མ་རེད། དཔེར་ན་རྒྱ་གར་འདྲ་བོ་ནས་ལོ་200་ལྷག་ཙམ་གྱི་དབྱིན་ཇིའི་འོག་ལ་བསྡད་ན་རང་བཙན་རག་ཡོད་རེད། ད་ག་ནང་བཞིན་ང་ཚོ་གཞིས་བཞུགས་ཡིན་ན་འདྲ། ཕྱི་རྒྱལ་ལ་སླེབས་པའི་བོད་པ་གང་ག་སེམས་ཤུགས་མ་ཆག་རྡོག་རྩ་གཅིག་སྒྲིལ་སྒང་ནས་རྒྱལ་ཁབ་མི་རིགས་ཀྱི་དོན་དག་ལས་ཀ་བྱས་པ་ན་རང་བཙན་དེ་ནས་རག་གི་རེད་བསམ་གྱི་ཡོད། དེ་རེ་བ་ཡོད། ཡིད་ཆེས་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། དཔེ་ཡག་པོ་བྱུང་སོང་། Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Long live! Long live! Long live the Dalai Lama! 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 Long live the Panchen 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 Lama! Release the Panchen Lama now! Release the Panchen Lama now! Release the Panchen Lama now! མོ་རང་མིང་ལ་ཇེན་ཟེར་རེད། ཨ་ནི་སྤྱིར་བཏང་གི་བོད་པའི་གི་ཐོག་ལ་ཨ་ནི་དཔེ་མ་སྲིད་པའི་རྒྱབ་སྐྱོར་དང་། ཨ་ནི་ང་ཚོ་གི་བོད་ཀྱི་གློག་བརྙན་དང་རྩ་དོན་གྱི་ཐོག་ལ་དཔེ་མ་སྲིད་པའི་རོགས་པ་ཡག་པོ་གནང་མཁན་དེ་འདྲ་ཅིག་རེད། དེ་དུས། So I wanna say བཀྲ་ཤིས་བདེ་ལེགས་to you. Nice to see you in Uprising Day supporting us. So please, can you say something about the Free Tibet? Tibet must be free, must be independent. Free Tibet, རང་བཙན། Thank you very much. China out of Tibet now! China out of Tibet now! Tibet for Tibetans! Tibet for Tibetans! བཀྲ་ཤིས་བདེ་ལེགས། ཨ་ནི་ངས་ཁྱེད་ལ་དྲི་བ་ཞིག་བཏང་ཡ་རེད་བ། ཨ་ནི་དངོས་གནས་བྱས་པ་ཡིན་ན་འདི་གསུམ་བཅུ་དུས་དྲན་གྱི་འགན་དེ་ང་རང་ཚོ་བོད་མི་ཚང་མ་ལ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ ཅིག་ལོ་རེ་ནས་ལོ་རེ་ལ་བུད་མེད་དེ་ཚོ་སེམས་ཤུགས་འདྲ་ཅིག་མ་སོང་ན་ཅིག་མ་ཆག་ངེས་འདྲ་བོ་ཅིག་དང་ཉུང་རུ་ཉུང་རུ་འགྲོ་བསྡད་མཁན་འདྲ་བོ་ཅིག་འདུག་ར་བ། ཡིན་ན་ཡང་ཧོབ་ཏེ་ག་ལ་ང་ཁྱེད་མཇལ་ཡོང་དུས་ག་ནི་ཨ་ནི་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་རག་སོང་། ཨ་ནི་ཁྱེད་ཀྱིས་དངོས་གནས་དྲང་གནས་ཀྱི་སྤྱན་གྱིས་ཡག་པོ་གཟིགས་ཐུབ་ཀྱི་ཡོད་མ་རེད། དཀའ་ངལ་ཞེ་པོ་ཡོད་རེད་ར་བ། ཡིན་ན་ཡང་ད་དེ་ལ་དངོས་གནས་དྲང་གནས་ཀྱི་མིག་ཡོད་པ་ལས་ལྷག་ཙམ་བྱས་ནས་ཕེབས་བསྡད་འདུག་བ། དེ་ཡིན་དུས་དེའི་སྐོར་ལ་ཨ་ནི་ཁྱེད་ཀྱིས་ཅིག་མི་མང་ལ་སེམས་ཤུགས་སྤར་ཡས་ལ་ཅིག་དངོས་གནས་བྱས་ན་གསུང་དགོས་ཡ་གལ་མི་འདུག་ར་བ། ཁྱེད་མཇལ་བ་དང་ཁོང་ཚོ་སེམས་ཤུགས་འཕར་དགོས་ཡ་རང་རེད། དེའི་སྐོར་ལ་ཅིག་གསུང་རོགས་བྱེད་དང་ར་བ། ད་ང་ཚོ་འདི་ད་རིང་གི་རྩོད་རྒྱུ་འདི་རང་བཙན་རང་རྩོད་ཀྱི་ཡོད་ར་བ། 59ལོ་ནས་ད་ལྟ་བར་དུ་ར་བ། རེད་རེད་དང་། ཨ་ནི་དང་པོ་དེ་ལ་ང་རང་མིང་ལ་འཆི་མེད་ལྷ་མོ་ཡིན་ར། ཨ་ནི་ད་ང་རང་ད་ཀླད་པ་གཤག་བཅོས་བཏང་བྱས་མིག་མ་མཐོང་བ་རེད་ཆགས་རེད། ཨ་ནི་ཡིན་ནའི་ནམ་རྒྱུན་ཁོ་རང་ང་ཉི་མ་མིག་མཐོང་དུས་ཁོ་རང་ད་ལས་འགུལ་གང་སྤེལ་ནས་ང་རང་མཉམ་ཞུགས་བྱས་ཐབས་ཤེས་བྱེད་ཀྱི་ཡོད། ག་ལབ་ན་ང་ཚོ་ད་འདི་ཚོ་ལས་འགུལ་གྲངས་འདི་ཚོ་ར་མི་རེ་རེ་ངོ་རེ་ལ་ལས་འགན་ཡོད་རེད་བསམ་གྱི་འདུག་ར། མི་ག་ལ་རེད་ང་ཚོ་རང་དབང་ལུང་པ་བསྡད་དེ་ར་བོད་ལ་བསྡད་མཁན་འདི་ཚོ་གི་འདི་ག་གི་རང་དབང་མེད་རེད། གནོན་ཤུགས་འོག་ལ་ཨེ་འདྲས་བསྡད་དེ་ར་ཞེད་སྣང་ངང་ལ་ར། ད་འདོད་ཁོ་ཚོ་གི་རང་ལུས་མེར་སྲེག་བཏང་ཁོ་ཚོ་རང་ལུས་ཚང་མ་ད་སོ་སོ་སོ་ཚང་མ་བློས་བཏང་བྱེད་བྱེད་ར་རང་སྲོག་ཚང་མ་བློས་བཏང་བྱེད་ར་འདི་འཐབ་རྩོད་བྱེད་དགོས་ར། རང་དབང་ལུང་པ་བསྡད་ན་ད་ཡིན་ད་ཡིན་ར་ང་ཚོ་ད་ག་ལབ་རེད། ང་རང་དུས་ཚོད་ག་དུས་སྟོང་པ་ཡིན་ནའི་ར་ཡོང་ཐབས་བྱེད་ཀྱི་ར། མི་ད་ང་རང་ཁྲིད་མཁན་མེད་ནའི་མི་རོགས་པ་ཕར་ཚུར་སྐད་ཆ་དྲིས་ཐབས་ཤེས་བྱེད་འདི་ཚོ་ད་དངོས་གནས་གལ་ཆེན་པོ་ཅིག་བརྩིས་བྱས་ང་རང་ཡོང་ཐབས་བྱེད་ཀྱི་ཡོད། ཡིན་ནའི་བོད་པ་ཚང་མ་འདི་འདྲི་གསུམ་བཅུའི་དུས་དྲན་ལ་དུས་དྲན་དཔེ་གལ་ཆེན་པོ་ཅིག་རེད། ང་ཚོ་འདི་ཉིན་མོ་འདི་ལ་ང་ཚོ་རང་བཙན་ད་ཤོར་བའི་ཉིན་མོ་འདི་ར་དངོས་གནས་འདི་སེམས་པ་ལ་ཉར་བྱས་ར་ཉི་མ་གཅིག་ལས་ཀ་ཅིག་གློད་མ་ཐུབ་ཡ་ཡོད་མ་རེད་ར། ཉི་མ་གཅིག་གླ་ཆ་འདི་ག་རེ་གློད་བྱས་ར་ཡང་སོ་སོའི་རང་བཙན་དོན་དག་ལ་བོད་ལ་ག་ཚོད་གདུག་རྩུབ་མྱངས་ཀྱི་ཡོད་འདི་སེམས་པ་ལ་ཉར་བྱས། ད་ལོ་ག་འདྲ་སླེབས་ཡོད་ན་ཧ་མང་པོ་སླེབས་འདུག་ལབ་ཀྱི་འདུག་ཡིན་ནའི་ད་འདི་ལས་མང་ང་ཞོགས་མ་ལོ་ཡི་སླེབས་རོགས་བྱེད་ལ་རེ་བ་རྒྱག་ཡ་ཡོད། འོ་ལགས་སོ་ཐུགས་རྗེ་གནང་། ད་བོད་ནང་ནས་ད་ཉེ་ཆར་རང་བྱུང་རྒྱུ་ཧེ། གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དེ་ནས་རང་ལུས་མེ་སྲེག་བཏང་ནས་ཕ་གི་ཕོ་བྲང་པོ་ཏ་ལ་མདུན་ཐང་ལ་སྐུ་གྲོངས་ཡོད་རེད་བ། དེ་ནས་སོ་སོ་སྒེར་འདྲ་བོ་ཅིག་ངོས་ལ་མཚོན་ན་དེ་ནས་སོ་སོ་ཧེ་ཅིག་ག་རེ་ཟེར་ད་སྤུ་གུ་ཅིག་ལོ་25ཅན་ཅིག་ད་དེ་འདྲ་བྱས་ན་ག་འདྲ་བ་ས་རེད་ན་ཚ་རེད་བ། ད་ཁོང་དེ་འདྲའི་ཅིག་ཁོ་རང་གཞས་པ་གྲགས་ཅན་ཁོ་རང་དཔལ་འབྱོར་དང་ཐོབ་གོ་ས་གང་གི་ཐོག་ནས་ཁོ་དཀའ་ངལ་ཡོད་མ་རེད། ཡིན་ན་ཡང་མི་རིགས་དང་རྒྱལ་ཁབ་དོན་དག་ལ་དེ་འདྲའི་སོ་སོ་ཧེ་ལུས་པོ་དང་རྩ་ཆེན་དེ་བློས་གཏོང་ནས་རྒྱལ་ཁབ་དོན་དག་བྱེད་དུས་དེ་ནས་ང་ཚོ་བཙན་བྱོལ་ནང་ལ་ད་བསྡད་མཁན་ཐམས་ཅད་ད་གསུམ་བཅུ་དུས་དྲན་ལ་ཡོང་ཐུབ་ལ་མི་ཐུབ་ལ་ད་དེ་མང་ཆེ་ཡོང་གི་མ་རེད། ད་ཁ་ཤས་ཀྱིས་སླེབས་ཀྱི་རེད། དེ་འདྲ་བཞིན་དུ་ད་ཅིག་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ཡིན་ན་འདྲ། ད་དེ་འདྲ་བཞིན་དུ་ཆབ་སྲིད་ཀྱི་ཐོག་ལ་དཀའ་ངལ་ཧ་ཅང་མང་པོ་འཕྲད་བསྡད་མཁན། ད་དེ་གས་ལ་ཅིག་གདུང་སེམས་མཉམ་སྐྱེད་ཧེ་སྐད་འབོད་འདྲ་བོ་དང་། ད་རྒྱ་མི་གཞུང་ཚབ་སྒོ་འགྲོ་བོ་དེ་འདྲ་བྱས་དུས་མི་10 15མི་ཚད་སླེབས་ཡོད་མ་རེད་ད། ད་ང་ཚོ་བོད་པ་ཕྱི་ལོགས་ལ་འོ་དེ་དང་བོད་པ་ཐམས་ཅད་ངོ་མ་བསམ་བློ་ཡག་པོ་ཅིག་གཏོང་དགོས་ས་ད་དྲན་གྱི་འདུག་ང་ཚོ་ནང་ལ་འོ་དེ་དང་ད་ཉེ་ཆར་རང་ཁོང་བྱུང་རེད། དེ་ནས་སྤྱི་ཡོངས་ཧེ་རང་ལུས་མེ་སྲེག་བཏང་མཁན་ད་རྒྱལ་གཅེས་དཔའ་བོ་དཔའ་མོ་158ཟེར་རེད་ཚང་འདུག་ད་དེ་འདྲའི་སྲོག་བློས་བཏང་གི་ཡོད་རེད། དེ་ནས་ད་ང་ཚོ་ཕྱི་ལོགས་བསྡད་མཁན་ཧེ་ཉི་མ་གཅིག་གི་ལས་ཀ་བློས་གཏོང་ཐུབ་ཀྱི་མ་རེད། དེ་མ་གཏོགས་གཞན་དཀའ་ངལ་སྲོག་ལ་དཀའ་ངལ་ཡོད་མ་རེད། ག་གེ་དཀའ་ངལ་ཡོད་མ་རེད། རང་དབང་ལུང་པ་རེད་བ། དེ་ནས་ང་ཚོ་ཧེ་ལུང་པ་དེ་ང་ཚོ་ཧེ་དགོས་མ་ལབ་ན་སུ་གཅིག་གིས་སྤྲད་ཡོང་གི་མ་རེད། ཆེ་ས་ནས་ངོ་རྒོལ་སྐད་འབོད་བྱེད་དགོས་རེད། དེ་ནས་དེ་འདྲ་བཞིན་དུ་ད་དཔལ་འབྱོར་བློས་གཏོང་ཐུབ་ན་འདྲ། སོ་སོའི་རྒྱལ་ཁབ་དང་མི་རིགས་དོན་དག་ལ་སོ་སོ་དཀའ་ལས་མ་བརྒྱབ་ན་སུ་གཅིག་གིས་ཁྱོད་རང་ལ་སྤྲད་ཡོང་ལབ་ནས་སྤྲད་མཁན་སུ་གཅིག་ཡོད་མ་རེད། དེ་བྱེད་དུས་ང་ཚོ་ཕྱི་ལོགས་བསྡད་མཁན་ཐམས་ཅད་བསམ་བློ་ཡག་པོ་གཏོང་ཅིག་མི་རིགས་དང་རྒྱལ་ཁབ་དོན་དག་ལ་ཏོག་ཙམ་བྱེད། སོ་སོ་ཅིག་ཆོལ་ཁ་ཆོས་ལུགས་འཐེན་འཁྱེར་རྐྱང་རྐྱང་སྐད་ཆ་བཤད་མ་བསྡད། བྱེད་དགོས་རོགས་དེ་མཐུན་སྒྲིལ་ཡག་པོ་བྱེད། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་བསམ་བློ་དེ་གཏོང་ཐུབ་ན་ཡག་པོ་ས་ད་དྲན་གྱི་འདུག་ལགས་སོ། ལེན་དགོས་ལེན་དགོས་རང་བཙན་ལེན་དགོས། ལེན་དགོས་ལེན་དགོས་རང་བཙན་ལེན་དགོས། བོད་ཀྱི་བདག་པོ་བོད་མི་ཡིན། ད་ཁྱེད་རང་དྲི་བ་ལ་ལན་ང་ད་ལྟ་ཁྱེད་རང་གསུང་ཡས་དྲི་བ་དེ་བྱས་ན་ཨ་ནི་གསུམ་བཅུ་དུས་དྲན་ད་ལྟ་ག་དུས་བར་དུ་འགྲོ་གི་བྱེད་ཀྱི་རེད། ཨ་ནི་ག་དུས་བར་དུ་འགྲོ་གི་བྱེད་ཀྱི་རེད། ད་ལྟ་འགྲོ་བ་ཡིན་ན་ཨ་ནི་འབྲས་བུ་སྨིན་གྱི་རེད་སྨིན་མ་རེད་གསུང་གི་རེད། ལའང་ཏན་ཏན་ད་ང་ཚོ་ད་ལྟ་གསུམ་བཅུ་དེ་འགྲོ་ཡས་དེ་ད་ལྟ་ང་ཚོ་དེ་འགྲོ་ཡས་དེ་ད་ང་ཚོ་གཙོ་བོ་ད་ང་རང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ད་མུ་མཐུད་ནས་འགྲོ་ཡས་རེད་བ། ད་ང་ཚོའི་མི་རབས་ནས་མི་རབས་མི་རབས་ནས་མི་རབས་ལའང་དེ་ནས་མ་ཕལ་ཆེར་ཚང་མ་དེ་བྱས་རེད་བ། ཨ་ནི་གཙོ་བོ་ད་འཛམ་གླིང་ནང་ལ་སུ་དང་སུ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཚང་མ་འདོད་པ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཚང་མ་གཅིག་པ་རེད་བ། ད་དེང་སང་འཛམ་གླིང་ནང་དེ་ཚོ་མང་པོ་ཡོང་གི་འདུག་ད་འདྲ་མིན་ག་རེ་ཡོང་གི་འདུག་ཡིན་ནའི་ད་ང་ཚོ་ད་རྒྱལ་ཁབ་མེད་པའི་ནང་ནས་ད་ཇི་ལྟར་ང་ཚོ་ད་མི་ཚོ་ཆུང་ཆུང་མི་འབོར་ཆུང་ཆུང་རེད། དེ་ལས་ཡིན་ནའི་ད་ཡང་འཛམ་གླིང་སྡིངས་ཆའི་སྒང་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་གཞན་དང་མ་འདྲ་ཅིག་ཚང་མས་ཀྱིས་ང་ཚོ་མཐོང་གི་ཡོད་རེད་བ། སོང་ཙང་ད་འདི་ང་ཚོས་ཀྱིས་མུ་མཐུད་ནས་འགྲོ་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ང་རང་འདྲ་ཆ་བཞག་ནས་གསུམ་བཅུའི་དུས་དྲན་ཧ་ལམ་ཆད་མེད། ག་པར་ཕྱིན་ནས་ས་ཆ་ག་པར་ཡོད་ནས་གསུམ་བཅུའི་དུས་དྲན་ངེས་པར་དུ་ཨ་ནི་བཅར་ཐུབ་པ་བྱེད་ཀྱི་ཡོད། ཨ་ནི་ཨ་ལས་འཇོན་ནས་མ་འཇོན་ནས་སོ་སོ་འགན་ཅིག་རེད་བ། ཡིན་ནའི་ཐབས་ཤེས་ཏན་ཏན་ཨ་ནི་སུ་དང་སུ་ཡིན་ནའི་སེམས་ཤུགས་མ་ཆག་ཟེར་ཏེ་དུས་རྒྱུན་ནས་ནམ་ཞག་རྒྱུན་དུ་ནས་གསུང་ཡ་དེ་རེད། སེམས་ཤུགས་མ་ཆག་བྱས་མུ་མཐུད་ནས་ཏན་ཏན་སྐྱབས་མགོན་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་སྐྱིད་པའི་ཉི་མ་ཅིག་ཏན་ཏན་ཤར་གྱི་རེད་ཟེར་བྱས་ཨ་ནི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། རང་བཙན་ལབ་ཡ་དེ་ད་སོ་སོ་གི་རང་དབང་ཅིག་རེད་བ། མི་སོ་སོ་ལ་སྐྱེ་བ་བཟུང་ནས་རང་དབང་སོ་སོ་ལ་རང་དབང་ཅིག་ཡོད་ཡོད་པ་རེད་བ། ང་ཚོ་སོ་སོ་རྒྱལ་ཁབ་ཀྱི་རང་དབང་དེ་རྒྱ་མིས་འཕྲོག་རེད། ཨ་ནི་འདི་རང་དབང་དེ་ང་ཚོ་ལེན་ཡ་ཆེད་དུ་ད་ལོ་63་འགྲོ་གི་ཡོད་རེད། ད་དཀའ་ལས་རྒྱག་བསྡད་ཡོད་རེད། ཨ་ནི་དེ་སྐད་རྒྱག་ཡ་དེ་ང་ཚོ་གི་ལས་འགན་རེད། ག་ཅི་ལབ་ན་བོད་ནང་ལ་སྐད་རྒྱག་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་འདི་རང་དབང་འདི་ལ་ངས་རང་བཙན་ངོས་འཛིན་འདྲ་བོ་བྱེད་ཀྱི། ང་ཚོ་ལ་ད་ལྟ་རང་བཙན་ཡོད་པ་འདྲ་བོ་ཅིག་རེད། ཨ་ནི་བོད་ནང་ལ་བསྡད་མཁན་འདི་ཚོ་ལ་འདི་རང་དབང་འདི་ཡོད་མ་རེད། ཨ་ནི་རང་བཙན་ཡོད་མ་རེད། ཨ་ནི་ཚང་མ་ཧ་གོ་དགོས་རེད། ང་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད། ད་ག་རང་རེད། ཚང་མ་གིས་ཤུགས་རྒྱག་དགོས་རེད་བསམ་གྱི་འདུག་སོ་སོ་མི་རེ་ངོ་རེ་གི་འགན་འཁྱེར་ནས་ཚང་མས་ཤུགས་རྒྱག་ན་ཡག་པོ་ཆགས་རེད་བསམ་གྱི་འདུག་ད་ག་རང་ཡིན། ད་ངའི་བསམ་ཚུལ་དེ་ག་རེ་མཐོང་གི་ཟེར་ན། ད་ད་རིང་ཁ་ས་སྤྱི་ཟླ་3་པའི་ཏ་རིག་10་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ང་ཚོ་མཐོང་མྱོང་ཡོད་མ་རེད། དེ་དུས་ད་བོད་ནང་ལ་ད་ཁོང་ཚོ་སྒེར་ལངས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་རེད་བ། ཨ་ནི་ཁ་ས་པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་ཨ་ཞང་ཨ་ནི་དཔེ་ད་གྲྭ་པ་ཨ་ནི་ཚང་མ་ཡར་བཞེངས་བྱས་མི་འདི་ཡར་ལངས་བྱས་སྒེར་ལངས་ཤུགས་ཆེན་པོ་ཞེ་པོ་བྱས་རེད་བ། བོད་དེ་བོད་མི་གི་རེད། རྒྱ་ནག་གུང་ཁྲན་ཕ་གྱུར་བྱས་ཟེར་ལབ་བྱས་རེད། ཁོ་རང་སྒེར་ལངས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པའི་གི་ལོ་རྒྱུས་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལ་སྐྱེས་རེད་བ། བཙན་བྱོལ་ནང་ལ་སྐྱེས་ཡིན་དུས་ད་ཕ་མ་རྣམ་པ་ཚོ་གིས་ཨ་ནི་ང་རང་ཚོ་ལ་ཨ་ནི་དེ་བསླབ་བྱ་འདྲ་པོ་ཅིག་བརྒྱབ། ཨ་ནི་སྒྲུང་འདྲ་པོ་ཅིག་བཤད། དེ་འདྲ་བྱས་ནས་ཨ་ནི་དགེ་རྒན་རྣམ་པ་ཚོ་ཨ་ནི་ང་རང་ཚོ་བླ་མ་བླ་ཆེན་གོང་ས་མཆོག་རྣམ་པ་ཚོ་གིས་ཚང་མས་ཀྱིས་ད་བོད་རང་བཙན་ཤོར་ག་འདྲ་ཤོར་ཡོད་མེད་ད་དེ་འདྲ་ཚང་མ་ལོ་རྒྱུས་ཅིག་གསུངས་ཡོང་དུས་ཨ་ནི་སློབ་གྲྭའི་ནང་ལ་ཨ་ནི་དེ་འདྲའི་ཅིག་སློབ་སྦྱོང་ཅིག་བྱས་ཡོང་དུས་བོད་གཞུང་སློབ་གྲྭ་ནང་ལ་ཨ་ནི་ད་ལྟ་ད་སོ་སོ་ལོ་སླེབས་ཡོང་དུས་ཨ་ནི་རང་བཞིན་མེད་པ་ཅིག་བོད་མི་རིགས་ཀྱི་ཤ་ཚ་དང་ཞེན་ཁོག་དེ་རང་བཞིན་མེད་པ་ཅིག་སླེབས་ཀྱི་འདུག་བ། ད་འདི་ནང་བཞིན་གྱི་ཁྱེད་རང་གི་དྲི་བ་དེ་གལ་ཆེན་པོ་ཞེ་པོ་རེད། ད་མ་འོངས་པ་ག་པར་དུ་འགྲོ་གི་རེད་ཟེར་ལབ་ཅིག་ཡོད་རེད་བ། དྲི་བ་དེ་འདི་ང་རང་ཚོ་མི་རིགས་ཁོ་རང་ལ་རག་ལས་རེད་བསམ་གྱི་འདུག་རེད་བ། ང་རང་ཚོ་མི་རིགས་ཀྱི་ནམ་ཞག་རྒྱུན་དུ་སྤྱི་ཚོགས་ནང་ལ་དོ་སྣང་ག་ཚོད་ཡོད་རེད་བ། ནམ་ཞག་རྒྱུན་དུ་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ག་རེ་ཟ་པར་ཊི་སི་པེ་ཊི་ག་ཚོད་བྱེད་ཀྱི་ཡོད་རེད་བ། འདི་ལ་བལྟས་ནས་ཨ་ནི་འདི་སྐད་ཆ་བཤད་ཡ་ཅིག་རེད་ཤག་ད་ང་རང་ཚོ་ད་ལྟ་འདི་འདྲ་ལྟ་ཡོང་དུས་ད་རིང་གཞོན་སྐྱེས་ཞེ་དྲག་མི་འདུག་བ། མང་ཆེ་འདི་འདྲ་ལྟ་ཡོང་དུས་རེད་བ། བོད་གཞུང་སློབ་གྲྭ་ཀློག་བསྡད་རྒྱུ་འདྲ་བོ་ད་སྔོན་མ་ཌལ་ཧོ་སི་དར་ཇི་ལིང་སིམ་ལ་དང་རྡ་རམ་ས་ལ་ནས་ཀློག་བསྡད་རྒྱུ་རྐྱང་རྐྱང་རེད་ཤག་འདི་འདྲ་ལྟ་ཡོང་དུས། དེ་ཡོང་དུས་ད་གཞོན་སྐྱེས་འདི་ཚོ་དངོས་གནས་བྱས་ན་ད་རིང་གསུམ་བཅུ་དུས་དྲན་ལ་གཞོན་སྐྱེས་མང་འགྲོ་དགོས་རེད་བ། ད་ང་འདི་སླེབས་ནས་ལོ་18་འགྲོ་གི་འདུག་ད་གསུམ་བཅུ་དུས་དྲན་གཅིག་གི་ཚེ་ཆད་མེད་རེད་བ། ད་ང་ག་དུས་ནས་འདི་ལྟ་བསྡད་དགོས། འདི་ལྟ་ཡོང་དུས་གཞོན་སྐྱེས་དེ་ཉུང་ཉུང་འགྲོ་གི་ཡོད་པའི་བཟོ་ཅིག་རེད་བ། ཨ་ལས་ལགས་སོ་ལགས་སོ། དེ་དཔེ་མ་སྲིད་ཡག་པོ་གསུངས་སོང་། དེ་ཁྱེད་གསུངས་པ་དང་ངས་དེ་འདྲའི་དོ་སྣང་བྱས་ཡོང་དུས་དངོས་གནས་ད་ག་རང་རེད་ཤག་དེ་ཡིན་དུས་ད་མ་འོངས་པ་ཐག་རིང་པོ་སླེབས་ཡ་དེ་ལ་གཞོན་སྐྱེས་དེ་དགོས་ཡ་དེ་གལ་ཆེན་པོ་འདུག་བ། ལགས་སོ་ཐུགས་རྗེ་གནང་། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ཨ་ནི་ངས་ད་ལྟ་བསམ་འཆར་ཁ་ཤས་ཅིག་བསྡུ་སྒྲུབ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ཁ་ཤས་ཅིག་གིས་དེ་གསུངས་བསྡད་ཀྱི་འདུག་ཅིག་མ་འོངས་པ་ང་ཚོ་འདི་གི་རང་དབང་སྒེར་ལངས་ཀྱི་འཐབ་རྩོད་ཅིག་ཡོད་རེད་བ། ཨ་ནི་ཐག་རིང་པོ་འགྲོ་ཡ་ལ་ཏིས་ཅིག་དཀའ་ལས་ཁག་པོ་འདྲ་བོ་ཅིག་དང་གང་ཡིན་ཟེར་ན་སྤུ་གུ་ལོ་ཆུང་ཆུང་དེ་འདྲ་ཞེ་དྲག་མཐོང་ཡ་མི་འདུག་ང་ཚོ་ལོ་རྒན་པ་རྐྱང་རྐྱང་རེད་ཤག་དེ་ཡིན་དུས་དེའི་སྐོར་ལ་ཨ་ནི་རྣམ་པ་ཚོ་གིས་ག་རེ་དགོངས་འཆར་ཡོད་ན་བསམ་གྱི་འདུག་ར། ཨ་ནི་ཅིག་སྤུ་གུ་ལོ་ཆུང་ཆུང་དེ་ཚོ་ཚུར་འདི་ལམ་ཁ་འདི་སྒང་ལ་ཚུར་ལེན་སླེབས་ཡ་ལ་ཨ་ནི་ང་ཚོ་གི་ཐབས་ཤེས་འདྲ་བོ་ཅིག་ག་རེ་ཡོད་ན་བསམ་གྱི་འདུག་ར། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གིས་འདི་འདྲའི་བསམ་ཚུལ་བསྡུ་རུབ་བྱས་པ་དང་འདིའི་གོ་སྐབས་འདི་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ང་ཚོ་འདི་གཞོན་སྐྱེས་ང་ཚོ་གཞོན་སྐྱེས་འགྲོ་རེད། ཡིན་ནའི་ང་ཁོ་གཉིས་ལ་ང་ཏིས་རྒན་པ་ཡིན་གྱི་རེད། ད་ངའི་བསམ་བློ་ང་ཚོ་གཞོན་སྐྱེས་ད་ག་དུས་ནས་ང་ཚོ་ད་དེང་སང་གཞོན་སྐྱེས་དགོས་འདུག་གཞོན་སྐྱེས་དགོས་འདུག་མང་པོ་གསུང་གི་ཡོད་རེད་རྒན་རབས་ཚོས། ཡིན་ནའི་ད་གཙོ་བོ་ང་ཚོ་གཞོན་སྐྱེས་དེ་ང་ཚོའི་གི་འཐབ་རྩོད་ལམ་ཁ་ལ་ཚུར་སླེབས་ཡ་དང་ད་ག་ནང་བཞིན་ཁོང་ཚོ་ལ་ང་ཚོའི་གི་སེམས་ཤུགས་སྤར་ཡ། ཁོང་ཚོ་ལ་ང་ཚོའི་སྒེར་སེམས་སླེབས་ཡ་འདི་ཚོ་ཚང་མ་གཙོ་བོ་གཅིག་སོ་སོ་ཕ་མ་སྤུན་མཆེད་འདི་ཚོ་ཡི་ད་ང་ཚོ་ཕ་ནང་མི་དང་ག་རེ་ཡིན་ནའི་ལ་དེ་ལ་ཡིན་ན་ ནང་ལ་རྒན་པ་ཡོད་རེད། ད་ག་ནང་བཞིན་སོ་སོ་ལ་སྤུན་མཆེད་རྒན་པ་ཡོད་རེད་ར། འདི་ཚོ་གི་ད་དངོས་གནས་གསུམ་བཅུའི་དུས་དྲན་དང་འདི་ཚོ་དངོས་གནས་ང་རང་ཚོའི་བོད་རྒྱལ་ཁབ་ཅིག་ལ་དུས་དྲན་དུས་ཚོད་ཁྱད་པར་ཅན་ཅིག་ཡིན་པ་དང་འདི་དྲན་པ་བརྗེད་ཡ་མེད་པ། འདི་ལ་ངེས་པར་དུ་ག་རེ་བྱེད་མོ་ག་རེ་ཡིན་ནའི་འདིའི་ཉིན་མོ་འདི་དགོངས་པ་ཞུ་དགོས་རེད་ཟེར་ར། འདི་རྩ་ཆེན་པོ་ཡིན་པ་དང་ད་ང་ཚོ་མི་རབས་རྒན་པ་འདི་ཚོ་ལོ་རྒས་རོ་ཁྱོད་ཚོ་ལ་ཁྱོད་ཚོ་ཡི་ལས་འགན་རེད་ལབ་ནས་འདི་ང་ཚོ་གི་ཧང་སང་ཡ་གལ་ཆེན་པོ་ག་ནས་ལབ་ཡ་དེ་གལ་ཆེན་པོ་མཐོང་། ད་འདིའི་ཉིན་མོ་དེ་ལ་ལས་ཀ་ཡོད། ང་ད་རིང་གཅིག་ཡོད་དེ་འདི་འདྲ་ལ་ཨ་ལས་འོ་ཡང་ཡ་ད་དགོངས་པ་མ་རང་བཞག་ཞུ་ལབ་ཡ་ལ་སོང་བ་མིན་པ་བྱས། ད་རིང་ངེས་པར་དུ་དགོངས་པ་ཞུ་དགོས་རེད། ད་ང་རང་ཚོ་གི་ལས་འགན་རེད་ད་ལབ་ནས་ཛ་དྲག་པོ་ནང་ནས་མི་གཞོན་སྐྱེས་ཚོ་ལབ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཚང་མ་ལ་ལས་ཀ་ཡོད་རེད། ཚང་མ་ལ་སོ་སོ་འགྲོ་དགོས་རེད། ཡིན་ནའི་སོ་སོས་ད་རིང་གི་ཉིན་མོ་དེ་རྩ་ཆེན་པོ་བྱས་ནས་སྤུ་གུ་གཞོན་སྐྱེས་ཚོ་ལ་འདི་འདྲས་ཅིག་ངེས་པར་དུ་ལབ་ཡིན་ན་ཁོང་ཚོའི་ཀླད་པ་ནང་ལ་བསྡད་ཀྱི་ར། ཚར་དང་པོ་ལ་འཛུལ་གྱི་ཡོད་ཀྱི་མ་རེད། ཚར་གཉིས་པ་གསུམ་པ་བྱས་ནས་ཨོ་ད་རིང་གལ་ཆེན་པོ་རེད་ཤག་པཱ་ལགས་ལགས་སོ། ཨ་ཅག་ལགས་སོ། ཅོ་ཅོ་ལགས་སོ། ད་དགོངས་པ་ཅིག་འགྲོ་དགོས་འདུག་ང་ཚོ་རང་བཙན་ཡོད་མ་རེད། འདིའི་ཉིན་མོ་དེ་ལ་མི་མང་པོ་ཅིག་བློས་ག་རེ་དེ་རང་སྲོག་བློས་བཏང་བྱས་ཡོད་རེད་བོད་ནང་ལ། ད་འདི་ང་ཚོ་སྒེར་ལངས་འདི་ལ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་བསམ་ཡ་འདི་འདྲས་ཀྱི་དངོས་གནས་ནུས་ཤུགས་སྤྲད་ནས་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ད་རེས་ད་ང་ཚོ་ཡི་ད་ལྟ་མ་འོངས་པའི་གི་ང་ཚོ་གི་གཞོན་སྐྱེས་ད་ལྟ་དེ་ལ་གཉིས་ཡོད་ར། ཁོང་ཚོ་གཞོན་སྐྱེས་རེད། ཁོ་རང་ཚོ་ཡིན་ནའི་སྙིང་རྗེ་དེ་འདྲའི་ནང་ལ་སླེབས་ནས་དེ་འདྲའི་ནང་སླེབས་ནས་ང་ཚོ་འཐབ་རྩོད་ལས་ཀ་གཅིག་པོ་མ་རེད། རང་ཉིད་ལ་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། སྤྱི་པ་ལ་བསམ་བློ་བཏང་ཡ་ཡིན། མ་འོངས་པ་ལ་སོ་སོའི་ལས་ཀ་ཅིག་བྱེད་བཞིན་རྒྱུ་དེ་ལ་དངོས་གནས་སོ་སོས་ཅིག་འཇོན་འདུག་ངས་ང་བོད་པ་ཅིག་ཡིན་ན་འགྱོད་པ་མེད་བསམ་པའི་གི་སེམས་ནང་ལ་ཚོར་བ་འདི་ལོགས་ཀ་ཅིག་སླེབས་ཀྱི་རེད་ལབ་ནས་ཞུ་ཡ་ཡིན། འོ་དེ་ཡིན། ཐུགས་རྗེ་གནང་། གཉིས་པ་མོ་རང་ནོར་སྒྲོན་ལགས་ཀྱིས་དེའི་སྒང་ལ་བསམ་ཚུལ་ཆུང་ཆུང་བཤད། མོ་རང་གཞོན་སྐྱེས་ཅིག་བས་ནས་དེ་ལ་སླེབས་ཀྱིན་དེ་འདྲའི་སླེབས་དང་བསམ་བློ་འཁོར་བ་ཙམ་གྱིས་ཧང་སང་ཡག་པོ་རེད། ངས་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ར། དེ་འདྲ་བ་རང་གི་གྲོགས་མོ་གཅིག་གཉིས་གསུམ་བཞི་ག་ཚད་ཀྱིས་བཏུང་སྟེ་མ་འོངས་པ་རང་ལ་སོ་སོ་ལ་ལས་ཀ་སོ་སོའི་སྒེར་གྱི་ལས་ཀ་ཡིན་ནའི་ལམ་ལྷོང་ཧང་སང་ཡག་པོ་འགྲོ་གི་རེད་བསམ་གྱི་འདུག་ར། དཀའ་ངལ་མ་འཕྲད་པ་བྱས་ནས་སོ་སོ་སྤྱི་པ་ལ་སེམས་པ་རྣམ་དག་ངང་ནས་ཞབས་ཕྱི་ཞུས་ན་ག་རེ་ཡིན་ནའི་ཡག་པོ་འགྲོ་གི་རེད་བྱས་ནས་འོ་འདི་ངའི་སེམས་གཏིང་ནས་ཞུ་ཡ་ཡིན། མོ་རང་ངོས་ནས་ཏིས་ཚིག་གཉིས་གསུམ་ལ་གང་ཡང་མ་རེད། ང་རང་འཛུལ་ཡ་ཨིན་ཊ་རེ་སི་ཊི་ད་ག་རེ་ཨིན་ཊ་རེ་སི་ཊི་ག་འདྲ་སླེབས་ལབ་ན། ད་ང་རང་ཅོ་ཅོ་དང་ཚང་མ་སྔོན་མ་ནས་ད་གཞོན་ནུ་ཁ་ཅིག་མི་ཡིན་འདི་རེད་བ། ད་ཁོང་ཚོ་ད་པཱ་ལགས་དང་ཚང་མ་ཡིན་འདུག་ཡིན་དུས་སྐད་འབོད་རྒྱག་ག་འགྲོ་ཡིན་དུས་གཞི་བྱེས་གཉིས་རང་ང་རང་ཨིན་ཊ་རེ་སི་ཊི་སླེབས་སོང་ར། ཨ་ནི་ད་ང་ཚོ་ག་རེ་ད་བོད་ལ་མང་པོ་བྱེད་ཐུབ་ཀྱི་མིན་ད་སོ་སོ་ར། ཨེཊ་ལིསི་སྐད་འབོད་རོགས་ཡིན་ན་ང་ཚོ་ཨེཊ་ལིསི་ད་བོད་ཞིག་ཏུ་ཏིས་ཙ་ཅིག་བྱེད་ཀྱི་ཡོད་ར། ང་རང་ཚོ་པཱ་ཊི་ནས། ང་འོ་འདི་རང་ད་ཁོང་ཚོ་ལ་ཅིག་བྱེད་མ་ཐུབ་ད་འདི་ཏིས་ཙ་ང་རང་བྱེད་ཐུབ་ས་རེད་བསམ་ཡ། ང་རང་ད་གཞོན་ནུ་ལ་འོ་ཞིག་ནས་ཨིན་ཊ་རེ་སི་ཊི་ནས་འཛུལ་ཡིན་ར། འོ་འདི་རང་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་ཀྱིས་འདི་གསུང་གི་ཡོད་རེད་བ། ད་ནང་མི་ཚོ་གིས་ཤུགས་བརྒྱབ་པ་ཡིན་ན་ཨ་ནི་སྤུ་གུ་ཚོ་ལ་ཤུགས་རྐྱེན་ཡག་པོ་སླེབས་ཀྱི་འདུག་ཟེར་བ། ཐུགས་རྗེ་གནང་། ལགས་སོ། ལ་ངས་དེ་ལ་ངོ་སྤྲོད་ཅིག་ཞུ་ཡ་ཡོད་རེད་བ། ཁོང་གི་མཚན་དངོས་གནས་དེ་ངས་ཤེས་ཀྱི་མེད། ཡིན་ན་ཡང་ལག་གི་བམ་བུ་ལབ་ནས་ཡོངས་གྲགས་རེད། ཨ་ནི་དེ་ཡིན་དུས་ག་ནས་ད་ལྟ་བར་དུ་གསུམ་བཅུ་དུས་དྲན་སྐད་འབོད་བྱས། ད་ག་ནང་བཞིན་གྱི་བོད་པའི་ལོ་གསར་བྱས། རིག་གཞུང་གི་དེ་ཚོ་ཐོག་ལ་ཁོ་རང་གི་ཚོང་དང་ཨ་ནི་ཅིག་ཚོང་མེད་པའི་ཐོག་ནས་ཞབས་ཕྱི་ཞུ་ཡ་དང་དེ་འདྲའི་གི་ཐོག་ལ་ཐང་སྟོང་པ་བསྡད་སོང་། ཡིན་ན་ཡང་སྐད་ཆ་དྲི་ཡ་ཐེངས་དང་པོ་ཡིན་རེད་བ། ཨ་ནི་ད་རིང་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ལ་ཁྱེད་རང་དེ་ལ་ཡང་སྔོན་མ་ནང་བཞིན་བྱས་ནས་ཕེབས་ཤག་ཊ་རག་ཁྱེར་ནས་ཞབས་ཕྱི་ཞུ་ཡ་ལ་ཅ་ལག་དང་ཚང་མ་དབོར་ནས། ཨ་ནི་རང་བཙན་གྱི་དེའི་སྐོར་ལ་ཅིག་གསུང་ཡ་ཡོད་ན་དྲི་བ་ལན་ཡ་ཡོད་རེད་བ། རང་བཙན་དེ་ད་ང་ཚོ་དེ་རྩོད་ལེན་དེ་རང་བཙན་རང་རེད་བ། དེ་ཡིན་དུས་དེ་ནི་ང་ཚོ་རང་བཙན་དེ་ཐོབ་ཀྱི་རེད་ད་ཐོབ་ཀྱི་མ་རེད། དེ་སྐོར་ལ་ག་རེ་བསམ་གྱི་འདུག་མི་སྒེར་གཅིག་གི་བསམ་ཚུལ་རེད་ད་ཡང་། རང་བཙན་སྐོར་ལ་ད་རང་བཙན་རང་རེད་བ། དེ་ཚོ་བར་དུ་རང་བཙན་ཞིག་རང་བཙན་རང་ཡིན། ཤི་ཤི་བར་དུ། ལེན་དགོས། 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 རང་བཙན་ལེན་དགོས། ལེན་དགོས། ལེན་དགོས། རང་བཙན་ལེན་དགོས། ལོངས་ཤོག་ལོངས་ཤོག་བོད་མི་ཚོ། ལོངས་ཤོག་ལོངས་ཤོག་བོད་མི་ཚོ། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། བོད་ཀྱི་བདག་པོ་བོད་མི་ཡིན། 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 རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། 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 We want justice. We want justice. We want free Tibet. We want free Tibet. Tibet for Tibetans. Tibet for Tibetans. 63 years of genocide. United Nations, stop lying to the world. China lies, Tibetans die. Stop lying to the world. གཙང་མ་ཡིན། ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་དེ་སྐབས་སུ་བབ་པ་ག་རེ་འགྲོ་བཞིན་པ་དང་ད་རིང་ཉི་མ་དེ་ག་རེ་བྱུང་གི་ཡོད་པ་ཅིག་ཡོད་རེད་བ། ནིའུ་ཡོག་སི་ཊི་ནང་ལོགས་ལ། རྒྱལ་ས་ནང་ལོགས་ལ། ཨ་ནི་དེའི་སྐོར་ལ་ཅིག་གསུང་རོགས་བྱེད་དང་། ད་ད་རིང་ང་ཚོ་དེ་ཀུ་ཤུ་རྟགས་ཅན་གྱི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་ཨ་ནི་ད་རེས་ཚོགས་བསྡད་ཡོད་རེད། མ་ཚད་ནས་ད་རིང་ནས་ཕར་བརྩིས་པའི་ལོ་63སྔོན་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ཅིག་བོད་རྒྱ་ཆེ་མི་མང་གི་རང་དབང་སྒེར་ལངས་ཀྱི་ཐོག་ནས་འབོད་སྒྲ་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་གཙང་མ་ཡིན། ཨ་ནི་རྒྱ་དམར་བོད་ནས་ཕར་སྒྱུར་ཅིག་འདི་གསུམ་དེ་བརྒྱབ་ཡོད་རེད། དེ་བརྒྱབ་པ་འདི་ནས་བཟུང་སྟེ་ལོ་63ལ་ལས་འཛམ་བུ་གླིང་གི་རྒྱལ་ཁབ་ཆེ་ཕྲ་ཆུང་ཕྲ་ག་འདྲས་ཅིག་ནང་ལ་ཡིན་ན་ཡང་བོད་པ་ཡོད་ས་འདུ་འཛོམས་བྱེད་ས་གསུམ་བཅུའི་དུས་དྲན་བརྩི་སྲུང་བྱེད་ས་གང་ག་ལ་ཡ་འབོད་སྒྲ་དེ་གསུམ་དེ་ད་ཆག་མེད་ཅིག་བརྒྱབ་དང་རྒྱབ་བཞིན་པ་ཅིག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རིང་ང་ཚོ་དེ་ནིའུ་ཡོག་ལ་ཆ་བཞག་ན་ཡང་ཨ་ནི། འབོད་སྒྲ་དེ་ད་ག་རང་རྒྱག་ཡོད་རེད། བོད་རང་བཙན་གཙང་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕར་སྒྱུར་ཅིག་ད་འདིའི་སྒང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པ་ཞིག་དང་། ཨ་ནི་བོད་ཀྱི་ག་རེ་ཟེར་དགོས་རེད། མཐར་སྐྲོད་བྱེད། མཐར་སྐྲོད་བྱེད། རྒྱ་དམར་བོད་ནས་མཐར་སྐྲོད་བྱེད་ཟེར་ཡ་འདྲ་པོ་དང་། མཚམས་འཇོག་བྱེད། མཚམས་འཇོག་བྱེད་ཟེར། བོད་ནང་དམར་གསོད་མཚམས་འཇོག་བྱེད་ཟེར་ཡ་འདྲ་པོ་དང་། ཐོབ་ཐང་དགོས། ཐོབ་ཐང་དགོས། འགྲོ་བ་མིའི་ཐོབ་ཐང་དགོས་ཟེར་ཡ་འདྲ་པོ། གློད་གྲོལ་བྱེད། གློད་གྲོལ་དགོས། གློད་གྲོལ་དགོས། ཆབ་སྲིད་བཙོན་པ་གློད་གྲོལ་དགོས་ཟེར་ཡ་འདྲ་པོ། ཨ་ནི་རང་དབང་དགོས། རང་དབང་དགོས། ཨ་ནི་ང་ཚོ་བོད་ལ་རང་དབང་དགོས་ཟེར་ཡ་འདྲ་པོ། ལོངས་ཤོག་ལོངས་ཤོག་བོད་མི་ཚང་མ་ལོངས་ཤོག་ཟེར། མ་ཆག་མ་ཆག་སེམས་ཤུགས་མ་ཆག་ཟེར། གཅིག་སྒྲིལ་བྱས་གཅིག་སྒྲིལ་བྱས་བོད་མི་ཚང་མ་གཅིག་སྒྲིལ་བྱས། ཨོ་དེ་འདྲས་བྱས་ནས་འབོད་སྒྲ་དེ་ཨ་ནི་དཔེ་དམིགས་བསལ་གྱི་གདམ་སྒྲུག་བྱས་ནས་བརྒྱབ་ཡོད་རེད། ཨ་ནི་དབྱིན་ཇིའི་ནང་ལ་ཆ་བཞག་པ་ཡིན་ན་ཡང་གཞོན་སྐྱེས་མང་པོ་ཅིག་དབྱིན་ཇི་སྐྱོན་གྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་བརྒྱབ་དང་རྒྱབ་བཞིན་པ་རེད། དེ་ཚོ་གང་ག་དབྱིན་ཇི་ནང་ལ་བསྒྱུར་བྱས། ཨོ་དེ་འདྲས་བྱས་ནས་ཨ་ནི་དཔེ་ག་རེ་ཟེར་དགོས་རེད། ཨ་ནི་བོད་ལ་ཡ་ཨ་ནི་གསར་འགྱུར་གྱི་རང་དབང་དེ་སྤྲད་དགོས་ཡོད་ཟེར་དེ་འདྲས་ཤུགས་ཆེན་པོ་འབོད་སྒྲ་བྱེད་ཀྱི་ཡོད་རེད། ཐུགས་རྗེ་གནང་། ཨ་ནི་ད་ག་བཞག་གི་ཡིན། So today you are with a lot of Tibetans, with us, I mean. So we are asking free Tibet since 1959 to now. Yes. So what do you want to say anything about the free Tibet? It's heartbreaking. I'm going to be 64 next week. So the fact that Tibet, I think I thought about this. I was 1 year old when this happened in Tibet, and it's just heartbreaking. I work with guys. I'm friends with a bunch of people who are from Tibet, who have it in their blood, who have it in their life. They're the kindest, most thoughtful people that I've met. I feel honored and privileged to be able to work with them and to learn from them. And I only, as time goes on, the longer I know them, the deeper my friendship with them is, and I get more of a profound understanding. But I can never understand how a people can be separated from their homeland, from where they're from. And we see now with this going on in Ukraine, and it's interesting how quickly the world reacts to that. And you see something as devastating as what went on in Tibet, and there's very little action or reaction, and I understand China is this huge beast, and it's overwhelming to see that something like this exists, and the understanding of impermanence and just trying to really learn what that is, and from the teachings of His Holiness, I've gotten a deeper understanding of what it's like to be a human being. But I'm still struggling with how do you live with this and not hold it in such deep sorrow? How do you live knowing that you lost your country, you lost your homeland, the actual land? I mean, I'm from here. I'm from New York. And I don't like New York, but it's in my blood. I love New York. And there's something about it, even though it has changed over and over and over again, it's still my home. So I can understand that, but this is a deeply powerful experience to kind of even get an understanding of what Tibetans go through. Shame, shame, China, shame! Shame, shame, China, shame! Free Tibet, free Tibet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 ! China is guilty! China is guilty!